The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་པའི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་དེ་རིང་ཕྱི་ལོ་2025ཕྱི་ཟླ་དང་པོའི་ཚེས་28 རེས་གཟའ་མིག་དམར་གྱི་ཀུན་གླེང་བརྙན་འཕྲིན་དང་རླུང་འཕྲིན་ཅིག་ཅར་གྱི་ཐད་གཏོང་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། ང་ནོར་བུ་བསམ་འཕེལ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། དེ་སྔ་ཇིའུ་མི་རིགས་སྡེབ་གསོད་བྱ་ཡུལ་གྱི་ས་གནས་ཨོ་ཤི་ཝེ་ཆི་རུ་ཇིའུ་མི་རིགས་བཙོན་པ་རྣམས་ནཱ་ཛི་དཔུང་ཚོགས་ཀྱི་བཙན་འོག་ནས་གློད་གྲོལ་བཏང་ནས་ལོ་ངོ་80འཁོར་བའི་དུས་དྲན་སྲུང་བརྩི་ཞུས་པའི་གནས་ཚུལ་དང་། ཨི་ཟི་རལ་དང་ཧ་མ་སི་ཀྱི་དབར་ལ་མེ་འཕེན་མཚམས་འཇོག་གི་གྲོས་མཐུན་འདིའི་འོག་ལ་པེ་ལི་སི་ཐན་གྱི་མི་མང་སྟོང་ཕྲག་མང་པོ་ཞིག་བྱང་ཕྱོགས་གྷ་ཛའི་ནང་ལ་རང་གི་ཁང་ཁྱིམ་ཁག་གི་ཕྱོགས་སུ་ཕྱིར་ལོག་བྱེད་བཞིན་པའི་གནས་ཚུལ་དང་། ཡང་ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་པིཊ་ཧེག་སེད་ཀྱིས་ཨ་མི་རི་ཀའི་དམག་སྲིད་ལྷན་ཁང་གི་ནང་ལ་འགྱུར་བ་ཆེན་པོ་གཏོང་རྒྱུའི་གསལ་བསྒྲགས་གནང་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་མུ་མཐུད་ནས་གསན་རོགས་གནང་། ད་ནི་གནས་ཚུལ་ཐོག་མ་དེ་ལ་ཨི་ཟི་རལ་དང་ཧ་མ་སི་ཀྱི་དབར་ལ་ལོ་ངོ་གཅིག་དང་ཟླ་བ་6ཙམ་སོང་བའི་དམག་འཁྲུག་དེའི་རྗེས་སུ་ཉེ་ཆར་མེ་འཕེན་མཚམས་འཇོག་གི་གྲོས་མཐུན་ཞིག་བྱུང་བ་འདིའི་འོག་ལ་ད་རེས་ཐོག་མར་པེ་ལི་སི་ཐན་གྱི་མི་མང་སྟོང་ཕྲག་མང་པོ་ཞིག་སོ་སོའི་གནས་ཡུལ་ཁང་ཁྱིམ་ཁག་གི་ཕྱོགས་སུ་ཕྱིར་ལོག་བྱེད་རྒྱུའི་གོ་སྐབས་བྱུང་ཡོད་པ་རེད། པེ་ལི་སི་ཐན་གྱི་མི་མང་རྣམས་ཀྱིས་ཁོང་ཚོའི་སྡོད་གནས་ཁང་པ་དེ་དག་གཏོར་བཤིག་བཏང་ཟིན་པ་ཤེས་བཞིན་དུ་སོ་སོའི་ཅ་དངོས་རྣམས་འཁྱེར་ནས་རྒྱ་མཚོའི་འགྲམ་རྒྱུད་ཀྱི་གཞུང་ལམ་ལྟེ་བ་འདིའི་ཐོག་ལ་རྐང་ཐང་ལ་འགྲུལ་བཞུད་བྱས་ནས་ཕྱིར་ལོག་བྱེད་བཞིན་པ་རེད། ཨ་མི་རི་ཀ་དང་ཁ་ཏར། ཨི་ཇིབ་བཅས་ཀྱིས་བར་ཞུགས་གྲོས་འགྲིག་བྱས་པའི་བརྒྱུད་ནས་ཨི་ཟི་རལ་དང་ཧ་མ་སི་ཀྱི་དབར་ལ་མེ་འཕེན་མཚམས་འཇོག་གི་གྲོས་མཐུན་ཞིག་བྱུང་བ་འདིའི་འོག་ལ། གཏོར་སྐྱོན་གནོད་ཚབས་ཤིན་ཏུ་ཆེ་བའི་དམག་འཁྲུག་འདི་རེ་ཞིག་མཇུག་སྒྲིལ་བྱེད་བཞིན་པའི་གནས་སྟངས་ཀྱི་འོག་ལ། ཕྱི་ལོ་2023གྱི་ཕྱི་ཟླ་10པའི་ཚེས་7གྱི་ཉིན་མོ་ཧ་མ་སི་ཀྱིས་བཙན་ཁྲིད་བྱས་པའི་ཨི་ཟི་རལ་གྱི་མི་སེར་ལྷག་འཕྲོས་དེ་དག་གློད་གྲོལ་གཏོང་རྒྱུ་དང་། དེའི་བརྡ་ལན་དུ་པེ་ལི་སི་ཐན་གྱི་བཙོན་པ་མི་གྲངས་བརྒྱ་ཕྲག་འགའ་ཞིག་གློད་གྲོལ་གཏོང་རྒྱུའི་དུས་རིམ་དང་པོ་དེའི་ཆ་རྐྱེན་ཁག་ལག་ལེན་འགོ་འཛུགས་བྱེད་བཞིན་པ་རེད། དེ་ནས་གནས་ཚུལ་གཉིས་པ་འདི་ལ་ཁ་སང་རེས་གཟའ་ཟླ་བའི་ཉིན་མོ་པོ་ལན་ཡུལ་གྱི་ནང་ལ་དེ་སྔ་ཇིའུ་མི་རིགས་སྡེབ་གསོད་བྱ་ཡུལ་གྱི་ས་གནས་ཨོ་ཤི་ཝེ་ཆི་རུ་དམིགས་བསལ་མཛད་སྒོ་ཞིག་ཚོགས་པ་འདིའི་ཐོག་ནས་སྐབས་དེ་ལ་ཨུ་རུ་སུའི་དཔུང་དམག་གིས་ཨོ་ཤི་ཝེ་ཆི་རུ་ཇིའུ་མི་རིགས་བཙོན་པ་རྣམས་ནཱ་ཛི་དཔུང་ཚོགས་ཀྱི་བཙན་འོག་ནས་གློད་གྲོལ་བཏང་ནས་ལོ་ངོ་80འཁོར་བའི་དུས་དྲན་དུ་སྲུང་བརྩི་ཞུས་ཡོད་པ་རེད། མཛད་སྒོ་འདིའི་ཐོག་ལ་པོ་ལན་གྱི་སྲིད་འཛིན་ཨན་ཏྲེ་ཡ་དུ་ད་གཙོ་བཞུགས་གནང་ཡོད་པ་དང་། འཛམ་གླིང་དམག་ཆེན་གཉིས་པའི་དུས་རིང་ལ་འཇར་མ་ནིའི་ནཱ་ཛི་དབང་འཛིན་པའི་དཔུང་ཚོགས་ཀྱིས་པོ་ལན་གྱི་ལྷོ་ཕྱོགས་ས་ཁུལ་འདི་དག་དབང་འཛིན་བྱས་ཡོད་པ་དང་། ནཱ་ཛི་དཔུང་ཚོགས་ཀྱིས་པོ་ལན་གྱི་མི་གྲངས་ས་ཡ་1ཐེ་བའི་ཇིའུ་མི་རིགས་ས་ཡ་6ལྷག་ཙམ་ཞིག་རྫས་སྦྱོར་དུག་རླངས་བཏང་ནས་སྡེབ་གསོད་བྱས་ཡོད་པ་རེད། ཨོ་ཤི་ཝིཊ་རུ་དུས་སྟོན་མཛད་སྒོ་འདིའི་ནང་ལ་དེ་སྔའི་སྡེབ་གསོད་ཆེན་པོ་འདིའི་འོག་ནས་ཚེ་སྲོག་ཐར་ནས་གསོན་པོར་འཚོ་གནས་ཡིན་པའི་མི་50ལྷག་ཙམ་དང་། ད་ག་ནང་བཞིན་དབྱིན་ཇིའི་རྒྱལ་པོ་ཅར་ལི་སོགས་ཐེ་བའི་ཡུ་རོབ་མངའ་ཁུལ་གྱི་དབུ་ཁྲིད་མི་སྣ་ཁག་ཀྱང་ཕེབས་བཞུགས་གནང་ཡོད་པ་རེད། དེ་ནས་གནས་ཚུལ་གལ་ཆེ་བ་གཅིག་ལ་ཨ་མི་རི་ཀའི་རྒྱལ་སྲུང་ལྷན་ཁང་གི་དྲུང་ཆེ་ཟུར་པ་པིཊ་ཧེག་སེད་ཀྱིས་ཁ་སང་ལས་གནས་ཀྱི་ཐོག་ལ་ཕེབས་མ་ཐག་ཨ་མི་རི་ཀའི་དམག་སྲིད་ལྷན་ཁང་གི་ནང་ལ་འགྱུར་བ་ཆེན་པོ་གཏོང་རྒྱུ་ཡིན་པའི་གསལ་བསྒྲགས་གནང་ཡོད་པ་རེད། སྐུ་ཞབས་ཧེག་སེད་ཀྱིས་སྲིད་འཛིན་ཌོ་ནལ་ཊམ་གྱི་འཛིན་སྐྱོང་བཀོད་ཁྱབ་ཁག་གཞིར་བཟུང་། ཨ་རི་གཞུང་གིས་སྣ་འཛོམས་དང་འདྲ་མཉམ་ཡོངས་འདུས་ཀྱི་ལས་རིམ་སྲིད་ཇུས་དེ་མེད་པ་བཟོ་རྒྱུ་དང་། ད་ག་ནང་བཞིན་ཏོག་དབྱིབས་ནད་རིམས་ཀྱི་སྨན་ཁབ་མ་བརྒྱབ་པའི་རྐྱེན་གྱིས་དམག་ཞབས་ནས་ཕྱིར་འབུད་བཏང་བ་རྣམས་དམག་མི་དེ་དག་དམག་ཁོངས་སུ་ཕྱིར་ལེན་དང་ཁོང་ཚོ་ལ་གླ་ཕོགས་གུན་གསབ་སྤྲོད་རྒྱུ་དང་། ད་ག་ནང་བཞིན་ཨ་མི་རི་ཀ་རྒྱལ་ཁབ་སྲུང་སྐྱོབ་ཀྱི་ཆེད་དུ་མེ་ཤུགས་འབར་མདེལ་སོགས་གནོད་ཚབས་ཅན་གྱི་གོ་མཚོན་གྱི་ཉེན་ཁ་འགོག་སྲུང་གི་ལྕགས་སྒྲོམ་ཞེས་པ་ཞིག་འཛུགས་སྐྲུན་བྱེད་རྒྱུ་ཐེ་བའི་ལས་དོན་འདི་དག་འཕྲལ་མྱུར་ལག་ལེན་བསྟར་རྒྱུའི་ཁས་ལེན་དང་གསལ་བསྒྲགས་གནང་ཡོད་པ་རེད། ཡང་རྒྱ་ནག་གི་མིས་བཟོས་བཅོས་རིག་གསར་པ་ཞིག་ཐོན་པའི་རྐྱེན་གྱིས་ཨ་མི་རི་ཀས་གཙོས་པའི་རྒྱལ་སྤྱིའི་འཕྲུལ་ལས་ལག་རྩལ་བཟོ་ཚོང་ལས་ཁང་ཁག་གི་མ་རྐང་གི་རིན་གོང་འཕར་ཆག་སོགས་ཀྱི་ཤུགས་རྐྱེན་ཆེན་པོ་ཞིག་བྱུང་བཞིན་པ་རེད། དབྱིན་སྐད་དུ་DeepSeek ཞེས་འབོད་པའི་གསར་བྱུང་གི་མིས་བཟོས་བཅོས་རིག་དྲ་རྒྱ་དེ་བཞིན་ཆིབས་འཕྲུལ་ཆས་ཀྱི་རིན་གོང་ཆུང་བ་དང་། ད་ག་ནང་བཞིན་དྲ་རྒྱའི་མཉེན་ཆས་ཀྱི་ནང་ལ་ཕབ་ལེན་སྟབས་བདེ་བ་སོགས་ཀྱི་ཁྱབ་བསྒྲགས་བྱས་ཏེ། OpenAI དང་Google ལྟ་བུའི་དྲ་ཚིགས་གླེང་སྟེགས་དེ་དག་གི་ནུས་པ་ཁ་གཏད་བཅར་ཐུབ་པའི་རྩོད་གླེང་བྱེད་ཀྱི་ཡོད་པའི་རྐྱེན་གྱིས། Apple དང་Microsoft ཐེ་བའི་ནུབ་ཕྱོགས་པའི་འཕྲུལ་རིག་བཟོ་ཚོང་ལས་ཁང་ཁག་གིས་AI ཡི་བཅོས་མའི་རིག་ནུས་ཀྱི་འཕྲུལ་ལས་བཟོ་ཚོང་ཁག་གི་ནང་ལ་མ་རྩ་འཛུགས་འཇོག་དང་། ད་ག་ནང་བཞིན་འཛུགས་སྐྲུན་ཡར་རྒྱས་གཏོང་ཕྱོགས་ཀྱི་ཐད་ལ་ཐེ་ཚོམ་གྱི་དྲི་བ་ཆེན་པོ་ཞིག་ཆགས་ཡོད་པ་རེད། ཁ་སང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཀྱང་སྤྱི་མཐུན་ཚོགས་པའི་ཚོགས་འདུ་ཞིག་གི་ཐོག་ལ་གསུང་བཤད་གནང་བའི་སྐབས་ལ། རྒྱ་ནག་གི་བཅོས་མའི་རིག་ནུས་DeepSeek ཟེར་བ་འདིའི་སྐོར་ལ་གླེང་སློང་གནང་བའི་སྐབས་ལ། གལ་སྲིད་དེ་རིན་གོང་ཆུང་བ་ཞིག་ཡིན་པ་ཡིན་ན་ང་ཚོས་འགྲོ་སོང་ཆེན་པོ་གཏོང་མི་དགོས་པ་སོགས་ཀྱི་ཁེ་ཕན་ཡོད་རེད་ཅེས་གསུངས་ནས། དེ་ལ་བསྔགས་བརྗོད་གནང་ཡོད་པ་རེད། འོན་ཀྱང་རྒྱ་ནག་གི་DeepSeek བཅོས་མའི་རིག་ནུས་ཀྱི་དྲ་རྒྱ་དེ་ཡིས་ཨ་མི་རི་ཀའི་AI ཡི་བཅོས་སྒྲིག་དྲ་རྒྱ་སོགས་ལ་ཁ་གཏད་བཅར་ཐུབ་མིན་བརྗོད་རྒྱུ་དེ་ནི་ད་ལྟ་སྔ་དྲགས་པ་དང་། ད་ག་ནང་བཞིན་རྒྱལ་སྤྱིའི་མ་རྐང་ཚོང་རའི་ནང་ལ་གཡོ་འགུལ་ཆེན་པོ་ཞིག་བྱེད་བཞིན་པ་རེད། དེ་ནས་གནས་ཚུལ་མཐའ་མ་དེ་ལ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་ལ་ཞལ་པར་བཏང་ནས་བཀའ་མོལ་གནང་ཡོད་པ་རེད། སྲིད་འཛིན་ཊམ་གྱིས་སྲིད་བློན་མོ་དི་ཡིས་ཁྲིམས་འགལ་ཕྱི་མི་གནས་སྤོ་བའི་གནད་དོན་འདིའི་ཐོག་ལ་དགོངས་བཞེས་ཀྱི་ཐག་གཅོད་ཡང་དག་པ་ཞིག་གནང་གི་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གིས་བརྗོད་དོན་བྱས་པ་ཡིན་ན། ད་རེས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་རྣམ་གཉིས་ཀྱི་དབར་ལ་བཀའ་མོལ་ཐོག་མ་འདིའི་ནང་ལ། ཕྱི་མི་གནས་སྤོ་བའི་གནད་དོན་དང་། ད་ག་ནང་བཞིན་བདེ་འཇགས་སྲུང་སྐྱོབ་དང་ཚོང་འབྲེལ་སོགས་ཀྱི་གནད་དོན་གལ་ཆེ་ཁག་གི་ཐོག་ལ་གླེང་མོལ་གནང་ཡོད་པ་རེད། ད་ག་ནང་བཞིན་སྲིད་འཛིན་ཌོ་ནལ་ཊམ་གྱིས་གསར་འགོད་པར་བཀའ་མོལ་གནང་བའི་སྐབས་ལ། རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་ཡིས་རིང་མིན་ཕྱི་ཟླ་2པའི་ནང་ལ་ཨ་མི་རི་ཀའི་ནང་ལ་འཚམས་གཟིགས་གནང་གི་རེད་ཅེས་ཀྱང་གསུངས་ཡོད་པ་རེད། པིའུ་ཉམས་ཞིབ་བསྟི་གནས་ཁང་གིས་ཚོད་དཔག་གནང་དོན་ལྟར་བྱས་པ་ཡིན་ན། ཕྱི་ལོ་2024བར་དུ་ཨ་མི་རི་ཀའི་ནང་ལ་རྒྱ་གར་བར་ཁྲིམས་མཐུན་ཡིག་ཆ་མེད་པ་མི་གྲངས་འབུམ་བདུན་དང་ཁྲི་གཉིས་ལྷག་ཙམ་ཞིག་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ད་ལྟ་ཀུན་གླེང་བརྙན་འཕྲིན་གྱི་བགྲོ་གླེང་གི་ལས་རིམ་འདི་མུ་མཐུད་ནས་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ།